ད་དེ་རིང་ང་ཚོ་འགྲོ་ཡ་དེ་སྙན་ཞུ་ཟེར་འདུག་སྙན་ཞུ། སྒང་དེ་ལ་སྙན་ཞུ་ཡི་གེ། སྙན་ཞུ་ཡི་གེ་མཇུག་མཇུག་གི་ད་ག་རང་འདུག་སྙན་ཞུ་ཡི་གེ། ད་སྙན་ཞུ་ཡི་གེ་ཟེར་ག་རེ་ཟེར་བ་ཟེར་ལབ་ད། སྙན་ཞུ་ཞེས་པ་ནི། སྙན་ཞུ་ཟེར་བ་ནི། སྙན་ཞུ་ཞེས་པ་ནི། སྙན་ཞུ་ཟེར་བ་ནི་མི་སྒེར་རམ། སྒེར་རམ་ཟེར་ན་ཡང་ན་ཟེར་ལབ་ད། སྒེར་རམ། རམ་ཟེར་ན་ཡང་ད་ཡང་ན་ཟེར་ཡ་དེ་རེད། སྒེར་རམ་ཚོགས་སྡེ་ཞིག་གིས། འབྲེལ་ཡོད་སོ་སོ་དང་འབྲེལ་བ་ཡོད་པའི། སོ་སོ་དང་འབྲེལ་བ་ཡོད་པའི་འགོ་འཛིན། ད་ངས་ཁྱེད་ཚོ་ག་རེ་ཞུས་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་ད་ལྟ་དཔེ་མཚོན་ག་ས་སྙན་ཞུ་བཏང་ཡ་དེ། བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་འགན་འཛིན་ཚང་ལ་ཡིན་པ། འོ་དེ་ཤེས་ཡོན་འགན་འཛིན་ལ་བཏང་ཡ་རེད། འགོ་འཛིན་དང་ས་ལས་ཁུངས། ད་ཁ་སང་ངས་འདི་ནང་ལ་ངས་ཤེས་རིག་ལས་ཁུངས་བཏང་འདུག་དཔེ་མཚོན་འདི་ནང་ལ་ལས་ཁུངས་སོགས་ལ། འོ་ད་སོ་སོ་གི་འབྲེལ་བ་ཡོད་པའི་འགན་འཛིན་ཡིན་ན། དཔེར་ན་བུ་ཕྲུག་ཁྱིམ་སྡེ་ཕྲུ་གུ་ཞིག་ཡིན་པ་ཡིན་ན། ཁྱེད་རང་སྙན་ཞུ་བཏང་བ་ཡིན་ན། ཁྱེད་རང་གི་འབྲེལ་བ་ཡོད་པའི་འགན་འཛིན་དེ་བུ་ཁྱིམ་སྤྱི་ཁྱབ་ཤེས་ཡོན་འགན་འཛིན་ཆགས་འགྲོ་གི་རེད། འོ་ད་ལས་ཁུངས། ད་དཔེར་ན་ཁྱེད་རང་ཤེས་རིག་ལས་ཁུངས་བཏང་བ་ཡིན་ན། ཁྱེད་རང་བཏང་ས་དེ་ཤེས་རིག་ལས་ཁུངས་ཆགས་འགྲོ་གི་རེད། སོགས་ལ། རང་ཉིད་ཀྱི་རེ་འདུན། རེ་འདུན་རེ་བ། རེ་བ་རེ་འདུན་གཅིག་པ་རེད། རེ་བ་དང་རེ་འདུན་གཅིག་པ་རེད། རེ་འདུན་སྙན་སེང་ཞུ་བའི་ས། སྙན་སེང་ཟེར་ན་ཕར་སྙན་སེང་ཞུ་བ་ཟེར་ན་ཕར་སྐད་ཆ་ཕར་བཤད་པ་དེ་རེད། ང་ཁྱེད་རང་སྙན་སེང་ཞུ་ཡ་ཅིག་ཡོད་ཟེར། འོ་སྙན་སེང་ཟེར་ད་ཕར་མདོར་བསྡུ་བ་ཡིན་ན་ཕར་སོ་སོ་སྐད་ཆ་གང་ཡིན་པ་དེ་བཤད་ཡ་དེ་ལ་ཞེ་ས་བྱས་པ་ཡིན་ན་ཕར་ལ་སྙན་སེང་ཞུ་བ་ཟེར་ཡོད་ར། སྙན་སེང་ཞུ་བའི་ཡིག་རིགས་ཤིག་ལ་ཟེར་ལབ་རེད། འོ་སྙན་ཞུ་ཟེར་བའི་སྐབས་ལ་རང་གི་སྒེར་ཡིན་ན་རེད། སྒེར་རམ་ཚོགས་པ་གཅིག་གིས། ཚོགས་པ་གཅིག་གིས་རང་གི་དཔེར་ན་འདི་ཡིན་པ་ཡིན་ན། ད་ཚོགས་པ་ཆ་བཞག་པ་དཔེར་ན་བུད་མེད་ཚོགས་པ་ཡིན་པ་ཡིན་ན། བུད་མེད་ཚོགས་པ་གིས་ང་ཚོ་ག་ས་ན་རེད། ནང་སྲིད་ལས་ཁུངས་ལ། ནང་སྲིད་ལས་ཁུངས་ལ་ཡིག་བཏང་དགོས་པ་ཡིན་ན་ཚོགས་པ་ཆགས་སོང་། ཚོགས་པ་དེ་ད་ཡང་དེ་མིན་པ་ཅན་ཁྱེད་རང་སྒེར་གཅིག་གིས་ཤེས་རིག་ལས་ཁུངས་ལ་བཏང་གི་ཡོད་ན། སྒེར་གཅིག་གིས་ཕ་གི་ནང་ལ་ཤེས་རིག་ལས་ཁུངས་ལ་སྙན་སེང་ཞུ་ཆགས་སོང་། འོ་ད་སོ་སོ་གི་རེ་འདུན། སོ་སོ་གི་རེ་འདུན་གང་ཞུ། རེ་འདུན་ཞུ་ཡག་དེ། ཞུ་ཡག་གི་ཡི་གེ། རེ་འདུན་དེ་ཡི་གེ་ལམ་ནས། ཡི་གེ་ཐོག་ནས་ཞུ་བ་གཅིག་ལ། ཡི་གེ་བྲིས་ནས་ཞུ་བ་གཅིག་ལ། འོ་དེ་སྙན་ཞུ་ཟེར་བ་རེད་ལ། སྙན་ཞུ། སྙན་ཞུའི་ནང་ཚན། སྙན་ཞུ་ནང་ཚང་དགོས་པའི་ཆ་རྐྱེན་ཟེར། ད་སྙན་ཞུ་ནང་ག་རེ་ག་རེ་ཚང་དགོས་པ་རེད་ཟེར་ལབ་རེད། སྔོན་མ་ང་ཚོ་ཡི་གེ་ལ་ཕ་གི་དེ་གཏོང་ཡིག་ཅིག་ལ་ལྔ་ཚང་དགོས། འོ་དེ་ནང་བཞིན་ད་སྙན་ཞུ་ལ་ག་རེ་ག་རེ་ཚང་དགོས་ཡོད་རེད་ཟེར་ལབ་རེད། དང་པོ་དེ་འདུག་ཡིག་རིགས་གང་ཡིན་གྱི་འགོ་བརྗོད། འགོ་བརྗོད་པར་སྙན་ཞུ་ནི་གཉིས་གང་དུ་སྙན་ཞུ་ཟེར་བ། དཀྱིལ་མ་དེ་ལ་སྙན་ཞུ། འོ་ན་ལས་དོན་སྙན་ཞུ་ཟེར་བ་འདུག་ད་སློབ་ཡོན་སྙན་ཞུ་ཟེར་འདུག་སྙན་ཞུ་གཅིག་པུ་བྲིས་ན་འགྲིག་འདུག་དཀྱིལ་མ་དེ་ལ་དང་པོ་སྙན་ཞུ་ཟེར་བྲིས་དགོས་སོ། འོ་དེ་ལ་སྙན་ཞུ་བྱས། གཉིས་པ་དེ་སྙན་ཞུ་འབུལ་ཡུལ་གྱི་ལས་ཁུངས་སམ། ད་ལན་འབུལ་ས་བྱེད་ར། ད་ལན་ཕུལ་ས་དང་ལས་ཁུངས་སམ། ལས་ཁུངས་ཡིན་ན་རེད། ཚོགས་སྡེ་གི་མཚན་ས་མིང་ལ་དཔེ་ཁྱེད་རང་ཚོ་བྲིས་པ་ཡིན་ན། དགོས་ས་བུ་ཕྲུག་ཁྱིམ་སྡེ་ཤེས་ཡོན་འགན་འཛིན་གྱི་སྤར་དེ་ཆགས་སོང་བ། ད་འབུལ་ཡུལ་དེ་ལས་ཁུངས་ཚེ་བུ་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་ཤེས་ཡོན་འགན་འཛིན་ཆགས་སོང་། ལས་ཁུངས་སམ་ཚོགས་སྡེ་གི་མཚན་དང་ས་དེ་མིང་དང་། ད་སྦེལ་ཀོབ་བུ་ཕྲུག་ཁྱིམ་ག་མ་ད། བུ་ཕྲུག་ཁྱིམ་སྡེ་ཤེས་ཡོན་འགན་འཛིན་མཆོག་གིས་ས་ད་དེ་ཕང་ད་ག་སུ་འདི་ཚར་སོང་། ལས་ཁུངས་མིང་ཚོགས་སྡེ་མིང་འདི་ག་ས་འདི་བུ་ཕྲུག་ཁྱིམ་སྡེ་ཤེས་ཡོན་འགན་འཛིན་ཆགས་སོང་། མཚན་དང་ས། མཚན་དང་ས། ཆེ་བརྗོད། ཆེ་བརྗོད་ས་ད་མཁྱེན་ལྡན་དཔེར་ན་ཡང་བུ་ཕྲུག་ག་ས་མཁྱེན་ལྡན་ཡངས་པ་ས། ད་མཁྱེན་ལྡན་ཡངས་པ་ཟེར་ན་ང་མ་སོང་ན་ཆེ་བརྗོད་ཟེར་ན་ཞེ་ས་དང་བཅས་པ་ཡ། ཞེ་ས་དང་བཅས་པ། ཚིག་མ་རབས་མ་གཅིག་ཚིག་ཡ་རབས་དང་ལྡན་པའི་ཐོག་ནས། ཞེ་ས་དང་ཆེ་བརྗོད་ཟེར་དུས་ང་ལ་མ་སོང་མ་གཅིག་གུས་ཞབས་དང་ལྡན་པའི་ཐོག་ནས། མཚན་དང་ས་ཆེ་བརྗོད་ངེས་པར་དུ་བྲི་དགོས། མཁྱེན་ལྡན་བཀའ་དྲིན་མཚུངས་མེད། མཁྱེན་ལྡན་ཡངས་པ་ཟེར་ཡང་འགྲོ་འདུག་མཁྱེན་ལྡན་ཡངས་པ། མཁྱེན་ལྡན་ཡངས་པ་ཟེར་དཔེ་མི་སྲིད་ཤེས་རྒྱ། ཤེས་ཡོན་དཔེ་མི་སྲིད་རྒྱ་ཆེན་པོ་མཁྱེན་མཁན། ཤེས་བྱ་རྣམ་གྲངས་མང་པོ་ཤེས་མཁན། མཁྱེན་ལྡན་ཡངས་པ་ཟེར་དུས་ཡང་ང་ཡངས་པ། ཡང་ང་ཟེར་ཡངས་ཤིང་རྒྱ་ཆེ་བ་ཟེར་དེ་རེད་བ། ཡངས་པོ་ཡངས་དེ་ཡང་ང་ཡངས་རེད། ཡང་ང་ཡངས་དེ་ནི་དཔེ་བསགས་ཀྱི་རེད། ད་ཤེས་ལྡན་ཡངས་པ་ཟེར་ན་ཤེས་འཇོན་མེད་པ་ཆགས། ཡང་ང་ཟེར་ཡངས། མཁྱེན་ལྡན་ཡངས་པ་ཟེར་དུས་ང་ལ་དཔེ་མི་སྲིད་ཀྱི་མཁྱེན་པ་རྒྱས་པོ་ཡོད་མ། ཐམས་ཅད་མཁྱེན་བསྡད་མཁན། ཐམས་ཅད་ཤེས་བསྡད་མཁན་ཅིག་ལ། འོ་དེ་ཆེ་བརྗོད་འོ་དེ་ངེས་པར་དུ་བྲི་དགོས་རེད། ད་ཆེ་བརྗོད་ནོར་རྒྱུ་ཡོད་མ་རེད། ད་དཔེར་ན་ཁྱེད་རང་ཤེས་ཡོན་འགན་འཛིན་སྟེང་ལ་བྱམས་བརྩེ་བཀའ་དྲིན་མཚུངས་མེད་བྲིས་ཤག་ན་ཞབས་འདྲེན་བཞག་ཚར་རོ། བྱམས་བརྩེ་བཀའ་དྲིན་མཚུངས་མེད་བུ་ཕྲུག་ཁྱིམ་སྡེ་འགན་འཛིན་ཟེར། ཤེས་ཡོན་འགན་འཛིན་ཞབས་འདྲེན་བཞག་ཚར་རེད། ད་ད་ག་ནང་བཞིན་གྲོགས་པོ་གཅིག་ལ་ཡང་དཔེར་ན་བྱམས་བརྩེ་བཀའ་དྲིན་མཚུངས་མེད་ཟེར་ལ་དྲན། ཕ་མ་ཡིན་པ་ན་བྱམས་བརྩེ་བཀའ་དྲིན་མཚུངས་མེད། དེ་མིན་པ་གི་ཕ་ཁོ་རང་འགོ་བརྗོད་དང་འཚམས་པའི་བྲིས་ཡ་ཡོད་རེད་བ། འོ་དེ་ག་ས་ཆེ་བརྗོད་ངེས་པར་དུ་བྲི་དགོས་ཟེར་ལབ་རེད། འོ་དེ་ཡིན་པ་ན་ཕ་མ་ཡིན་ན་ཕ་མ་ལ་དཔག་པའི་ཆེ་བརྗོད་བྲིས་ཡོད་རེད་བ། ཁོ་རང་འགོ་བརྗོད་ལོགས་ཀ་ཡོད་རེད་བ། སྙན་ཞུ་དཔེར་ན་ཤེས་རིག་ཡིན་ན་ག་ས་འདི་རང་ལས་རང་གི་དགེ་རྒན་ཡིན་ན་ཡང་དགེ་རྒན་ལ་དཔག་པའི་གི་འགོ་བརྗོད་བྲིས་ཡ་ཡོད་རེད་བ། འོ་འགོ་བརྗོད་བྲིས་ཡ་ཡོད། ཆེ་བརྗོད་བྲིས་ཡ་ཡོད་རེད་བ། འོ་དེ་ངེས་པར་བྲི་དགོས་རེད་ལབ། སྙན་ཞུ་ནང་དོན་གསལ་པོ་བྲི་དགོས། སྙན་ཞུ་ནང་ཞུ་ཡ་དེ་ག་རེ་ཡིན་པ་དེ། སྙན་ཞུ་ནང་ལ་ཕར་ཕྱོགས་ལ་སྙན་སེང་ཞུ་ཡ་དེ་གང་། སོ་སོ་དཀའ་ངལ་གང་ཡིན་པ། སོ་སོའི་དགོས་འདུན་གང་ཡིན་པ། སོ་སོའི་རེ་འདུན་གང་ཡིན་པ་དེ་གསལ་པོ་བྲི་དགོས་རེད་ལབ་རེད། སྙན་ཞུ་ནང་དོན་གསལ་པོ་བྲི་དགོས། དོན་དག་བཤད་ཡ་དེ་གང་ཡིན་པ་དེ་རྡོག་རྡོག་གསལ་པོ་བྲི་དགོས་རེད། དཔེར་ན་ཁྱེད་རང་སློབ་ཡོན་སྐོར་ལ་ཞུ། ད་དེ་རིང་ངས་འདི་སློབ་ཡོན་སྐོར་བྲིས་ཡོད། དཔེར་ན་ཁྱེད་རང་སློབ་ཡོན་འཛིན་གྲྭ་12་རྗེས་ལ་ང་མཐོ་སློབ་ཅིག་གི་ནང་ལ་སློབ་སྦྱོང་བྱེད་འདོད་ཡིན། སློབ་སྦྱོང་གནང་རོགས་གནང་ཟེར་ཡིན་པ་ཡིན་ན་ད་སློབ་ཡོན་སྐོར་རེད་བ། འོ་དེ་ངེས་པར་དུ་ག་ནས་གསལ་པོ་བྲི་དགོས་རེད་ལབ་རེད། ནང་དོན་གསལ་པོ་བྲི་དགོས་ལབ་རེད། བཞི་པ་དེ་སྙན་ཞུའི་མཇུག་ཏུ་མོ་འཇའ་མཇུག་གི་མཇུག་འདུག་ཨ། རྗེས་འཇུག་མཇུག་ད་འོ་འཇའ་མཇུག་ཡིན་པ། འདི་མོ་འཇའ་མཇུག་གི་མཇུག་འདུག་གཞུག་ལ་ལབ་རེད། སྙན་ཞུའི་གཞུག་ལ་ལོ་བྱས་ཕྱི་ལོ་བྱས། དུས་བྱས། ལོ་དུས་སུ་ལོ་དང་ཕྱི་ལོ་དང་ཟླ་བ་དང་ཚེས་གྲངས་འདུག་ཨ། ལོ་དང་བྱས། ཕྱི་ལོ་དང་ཟླ་བ་དང་ཚེས་གྲངས་ཁ་གསལ་བྲིས་དགོས། ཁ་སང་ཕ་གི་ནང་ང་ཚོ་འདི་ན་ཡོད་པ་ཕ་གི་གན་རྒྱའི་ཡི་གེ་ནང་ལ་ག་ཅིག་དོན་ཚན་གཅིག་ག་རེ་ཟེར་ལབ་པ་ཡིན་ན་ཕ་གི་ནང་ལ་ག་ས་འདི། ཨང་གྲངས་དེ་བྲིས་སོང་། དཔེར་ན་སྒོར་དེ་འདྲ་འབུམ་ཆིག་འབུམ་དེ་རིགས་ཆིག་འབུམ་ཆིག་ཁྲི་ཉིས་སྟོང་བྲིས་ཡོད་ན་དེ་ཡིག་ཐོག་དང་ག་ས་ཨང་ཐོག་གཉིས་ཅོག་བྲིས་པ་ཟེར་བྱས་པ། འོ་དེ་ནང་བཞིན་འདི་ནང་ལ་ཡང་ཕ་གི་ནང་ལ་སྙན་ཞུ་དེ་ལ་ག་རེ་ཟེར་ན་ཕྱི་ལོ་དང་ཟླ་བ་དང་ཚེས་གྲངས་ཁ་གསལ་བྲིས་པ་རེད་ལབ་རེད། ད་ལྔ་པ་དེ་རང་ཉིད་དང་འབྲེལ་གཏུག་འབྲེལ་གཏུག་འབྲེལ་བ་འབྲེལ་གཏུག་ཟེར་འབྲེལ་བ་རེད། འབྲེལ་གཏུག་བྱེད་བདེ་ཆེད་བྱེད་བདེ་བོ་ཡོང་ཆེད་དུ་སོ་སོ་དང་ཕར་སྙན་ཞུ་ཕུལ་ཡོད། དཔེར་ན་ཁྱོད་རང་བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་འགན་འཛིན་ལ་སྙན་ཞུ་ཕུལ་བ་ཡིན་ན་ཁྱེད་རང་གི་འབྲེལ་བ་བྱེད་ས་དེ་ཤེས་ཡོན་འགན་འཛིན་རེད་བ། འོ་དེ་དང་འབྲེལ་གཏུག་བྱེད། ག་ས། རང་ཉིད་དང་འབྲེལ་གཏུག་ཞུ་དུས་ག་ས། འབྲེལ་གཏུག་བྱེད་བདེ་ཆེད་ས། ཁ་བྱང་ངམ་ཞལ་པར་ཨང་གྲངས་ངེས་པར་དུ་འབྲི་དགོས། ཁྱེད་རང་དང་འབྲེལ་བ་བྱེད་བདེ་བོ་ཆེད་དུ་བྱེད་བདེ་བོ་ཡོང་ཆེད་དུ་ཁྱེད་རང་དང་འབྲེལ་བ་བྱེད་བདེ་བོ་ཡོང་ཡག་གི་ཆེད་དུ་འོ་ན་ཞལ་པར་ཨང་གྲངས་ཡང་ན་ཁ་བྱང་ངེས་པར་དུ་འབྲི་དགོས་རེད། འོ་འདི་ད་ལྟ་ག་ས་སྙན་ཞུ་ལ་ཚང་དགོས་པའི་ཆ་རྐྱེན་རེད། ད་འདི་ནང་ལ་ཁྱེད་རང་ཚོ་གཟིགས་པ་ཡིན་ན་ག་རེ་འདུག་ཟེར་ལབ་ན་དང་པོ་དགོས་དོན་དེ་ཏག་ཏག་བྲིས་ཡོད་རེད། གཉིས་པ་འབུལ་ཡུལ་ཟེར་ཉག་ག་ཉོག་མང་པོ་ཞིག་ངས་བྲིས་མེད། འདི་ན་ག་ས་སྙན་ཞུ་ཕུལ་བའི་སྐབས་ལ་ངོ་སྦྱོར་དགོས་ཀྱི་རེད། རྒྱབ་གཉེར་ཡི་གེ་དགོས་རེད་ཟེར་མང་པོ་དེ་ངས་བཞག་བཞག་བྲིས་མེད། ངས་ཁ་སང་དོན་ཚན་གཉིས་དེ་བྲིས་ཡོད། སྙན་ཞུ་གི་དགོས་དོན་སྙན་ཞུ་ནང་ལ་ཚང་དགོས་པའི་ཆ་རྐྱེན་གང་ཡོད་པ་དེ་ངས་འདི་གསལ་པོ་བྱས་བྲིས་ཡོད་རེད། དེ་དང་མཚུངས་པ་བྱས་ནས་ཁྱེད་རང་ཚོ་ངེས་པར་དུ་གང་ཅི་ཕ་གི་ནང་ལ་ཇི་མ་ཇི་བཞིན་ངས་གསལ་པོ་ངས་ཀྱི་གསར་རྩོམ་བྱེད་དགོས་གལ་ཡོད་མ་རེད། ཕ་སྙན་ཞུ་གི་ག་ས་འདི་ནང་ལ། དགོས་དོན་དང་སྙན་ཞུ་ལ་ཚང་དགོས་ཆ་རྐྱེན་ཚང་མ་བྲིས་ཡོད། ད་གཉིས་པ་དེ་བྲིས་ཡོད་མ་དང་འབུལ་ཡུལ་ཟེར་ཏེ། འབུལ་སོང་གཉིས་སུ་འབུལ་ས་གི་ཡུལ་དེ་ལ་དང་འདི་ནང་ལ་མང་པོ་ཞིག་བྲིས་ཤིག་ངོ་སྦྱོར་དང་རྒྱབ་གཉེར་དང་དེ་སྐབས་ཀྱི་མང་པོ་བཤད་ཤིང་ག་ས་ད་ལྟ་ཚང་དགོས་དོན་ཚན་འདི་ནས་ཚང་ཞིག་གང་ཅི་སྙན་ཞུ་ཚང་དགོས་ནི་དགོས་དོན་དང་དོན་ཚན་ཚང་དགོས་འདི་ནང་ད་ཚང་ཞིག་ངས་དེ་ནང་ལ་ཕར་ལ་དམིགས་བསལ་བཀོད་མེད། ཡང་ཁྱེད་རང་ཟེར་ན་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ཡག་པོ་ཀློག་ཡང་དེ་རྒན་ལ་ཆ་རྐྱེན་བྲིས་མི་འདུག་རྒན་ལ་ཆད་དེ་ནི་མར་ད་ངས་རྐང་སྟེང་ནས་མ་བྲིས་རེད། ཡང་ཁྱེད་རང་འདི་ཀློག་ན་ཡང་འདི་ནང་ལ་དགོས་པ་རྒྱུ་མཚན་ད་འདི་ད་རྒན་ལ་མ་བྲིས་ན་ཁྱོད་ཐབས་མི་འདུག་ཟེར་ལབ་ཡ་དེ་འདྲ་ཡོད་ན་ཡང་ང་ཚོ་རྗེས་ལ་ཁྱེད་རང་ཚོ་སྣོན་པ་བརྒྱབ་ན་འགྲིག་གི་རེད། སྣོན་པ་བརྒྱབ་ནས་ཁོ་འགལ་བ་སྐད་ཆགས་ཀྱི་མ་རེད། འོ་དེ་གཅིག་བྱས། ད་དེ་གཞུག་དེ་ལ་ང་ཚོ་དེ་རིང་སྙན་ཞུ་དཔེ་མཚོན་དེ་ག་ས་ན་སྒང་དེ་ལ་སྙན་ཞུ་ཟེར་བྲིས་ཡོད། ད་སྒང་དེ་ལ་སློབ་ཡོན་སྙན་ཞུ་ཟེར་བྲིས་འདུག་སྒང་དཀྱིལ་མ་དེ་ལ་སྙན་ཞུ་ཟེར་བྲིས་འདུག་ས་ཉ་ད་ཉ་ན་སྙན་ཞུ་སྙན་ཞུ་བྲིས་འདུག་སྒང་དེ་ལ། དེ་ད་དང་པོ་དེ་ཡིག་མགོ་བྲིས་དགོས་རེད། ཁྱེད་རང་དབུ་མེད་བྲིས་པའི་སྐབས་ལ་ངེས་པར་དུ་ཡིག་མགོ་ད་ནང་གི་ཁྱེད་རང་ཚོ་དཔེ་དེ་དབུ་ཅན་བྲིས་ཡོད་བ། ཡིག་མགོ་མེད་པ་ན་ཚར་ད། ཡིག་མགོ་ད་ནང་ང་ཚོ་ནམ་རྒྱུན་དབུ་མེད་ཡིག་གང་ཚོ་ཚང་མ་ཤོག་གི་ཡིག་མགོ་བྲིས་དགོས། ཡིག་མགོ་ངེས་པར་དུ་བྲིས་དགོས་རེད་ད། ཡིག་མགོ་བྲིས་དགོས། ཡིག་མགོ་མེད་ན་མགོ་མེད་ཤོག་དུམ་ཆགས་འགྲོ་ཡི་ཚང་གི་མ་རེད་ད། དེ་མགོ་ག་ན་ང་ཚོ་འདི་གཅིག་བྲིས་ཡོད་བ། ད་ང་དཔེ་སྟོན་ཐུབ་པ་འདི་ནང་དུ་ཨང་ཀི་གཉིས་པ་འདྲ་ས་འདྲ་བྲིས་ཀྱི་ཡོད་བ། འོ་དེ་ཡིག་མགོ་བྲིས་དགོས་རེད། ཡིག་མགོ་བྲིས་ཚར་བ་དེ་ཡིག་མགོ་བྲིས་ཚར་བ་དེ་མཁྱེན་ལྡན་ཡངས་པའི་དོ། དཔེ་མི་སྲིད་མཁྱེན་ལྡན་ཡངས་པ་ཟེར་ན་མཁྱེན་པ་དང་ལྡན་པ། མཁྱེན་པ་དང་ལྡན་པ་ཤེས་བྱ་ཡོན་ཏན་ལྡན་པ་ཡིན་པ་གང་ཞིག་ལ་དཔེ་མི་སྲིད་ཤེས་བྱ་རྒྱ་ཆེན་པོ་ཤེས་མཁན་ཡངས་ཤིང་རྒྱ་ཆེ་བ་ཡངས་པའི་དཔལ་ལྡན་ཤེས་རིག་དྲུང་ཆེ་མཆོག་གིས། ད་ང་ཚོ་བཙན་བྱོལ་གཞུང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་ལ་བཏང་ཡོད་རེད་ད། ད་སྤྱིར་བཏང་ཤེས་རིག་བཀའ་བློན་བཏང་དགོས་ཡིན་ན་ཡི་གེ་འགྲོ་ས་དེ་ཤེས་རིག་དྲུང་ཆེ་ལ་བཏང་དགོས་ཡོད་རེད། དྲུང་ཆེའི་མཚན་ཐོག་དང་དྲུང་ཆེ་གིས་བཀའ་བློན་ལ་སྙན་སེང་ཞུ་དགོས་རེད། མང་ཆེ་ཤོས་ཡི་གེ་བཏང་དུས་སྒང་སྙན་ཞུ་བཏང་དུས་སྒང་ལ་མང་ཆེ་དྲུང་ཆེ་ལ་བཏང་གི་རེད། དེ་མཁྱེན་ལྡན་ཡངས་པའི་དཔལ་ལྡན། དཔལ་ལྡན་ཟེར་ད་ང་ཚོ་དཔེ་ཞེ་ས་རྒྱབ་ཤེས་ར་རྒྱ་གར་ལ་ཤྲི་ཤྲི་ཟེར་དེ་རོ། ཡོན་ཏན་གྱི་དཔལ་དང་ལྡན་པ་ཟེར། འོ་དཔལ་ལྡན་ཤེས་རིག་དྲུང་ཆེ་མཆོག་གི་ཞབས་དྲུང་དུ། ད་ལྟ་ཞབས་དྲུང་དུ་ཟེར་ཡ་དེ་ཁ་ཤས་ཀྱི་ཕར་ཕྱོགས་ང་ཚོ་མ་སོང་ན་ནང་ལབ་ཙ་གཡས་ཕྱོགས་ཀྱི་གཡས་ཕྱོགས་ནས་མཇུག་དོན་དེ་འདྲ་ཡོད། ད་སྔས་མ་ང་ཚོ་བྲིས་པའི་སྐབས་ལ་སྔས་མ་ང་རང་ཚོ་འདི་སྙན་ཞུ་རྙིང་པ་བྲིས་པའི་སྐབས་ལ་ཞབས་དྲུང་དུ་ཟེར་གུས་འབུལ་ཟེར་ཡ་དེ་ཞབས་ཀྱི་འོག་དེ་ལ་ཞབས་དྲུང་གི་འོག་དེ་ཐིག་གཅིག་བཞག་ནས་གུས་འབུལ་ཟེར་བྲིས་པ། ད་ལྟ་ཞབས་དྲུང་དུ་ཟེར་འདུག་ཨ། ཞབས་དྲུང་དུ་ཅི་ཤུགས་དེ་ལ་འདི་འགྲེང་བུ་ནང་དུ་འགྲེང་བུ་མ་རེད་ད། དབུ་ཅན་བྲིས་པའི་སྐབས་ལ་ཁྱེད་རང་ཚོ་འགྲེང་བུ་རྣམས་བྲིས་ཀྱི་ཡོད། དེ་འགྲེང་བུ་མ་རེད་ད། དེ་གུས་ཞབས་ཀྱི་རྟགས་རེད། དེ་ཡི་གེ་དེ་གུས་ཞབས་རྟགས་རེད། ཞབས་དྲུང་ཁ་ཤས་དེ་ཞབས་དྲུང་དུ་དེ་ཀློག་མཁན་དེ་འདྲ་ཡོད་རེད། ད་འགྲེང་བུ་དེ་མ་རེད་འདུག་འདུག་ཡིག་སྒོར་སྒོར་དེ་དབུ་ཅན་དེ་ང་མ་བསམ་ན་ཅིག་ད་འགྲེང་བུ་དེ་འདྲ་བོ་ཞིག་འདུག་འོ་དེ་སྒོར་སྒོར་ཞིག་འདུག་ད་འགྲེང་བུ་དེ་ཡང་མ་རེད། ཁྱེད་ཚོ་ད་འགྲེང་བུ་བྲིས་ཁ་ཤས་ཀྱིས་ད་འགྲེང་བུ་དེ་བྲིས་པ་འདི་བྲིས་མཁན་དེ་འདྲ་ཡོད་རེད། ཞབས་དྲུང་དབུ་ཅན་ལ་ད་ཡོད་མ་རེད། ད་དབུ་མེད་ཞིག་ཡོད། ད་དབུ་མེད། ཞབས་དྲུང་དུ་ཟེར་དབུ་ཅན་ལ་ད་ལྟ་ཞབས་དྲུང་དུ་འདི་གུས་ཞབས་ཀྱི་རྟགས་དུ་ཡོད་གང་དབུ་མེད་བྲིས་པའི་སྐབས་ལ་ཞབས་དྲུང་དུ་ཟེར་ཨེ་འདྲ་ཚུར་ལ་འགྲེང་བུ་འདྲ་བོ་ཞིག་ཡོད། དེ་གུས་ཞབས་ཀྱི་རྟགས་རེད། ཞབས་དྲུང་དུ་ཟེར་ལབ་རེད། གུས་འབུལ་གུས་ཞབས་དེ་ནི་འབུལ་གྱི་ཡིན་ཟེར་ལབ་རེད། ད་ལྟ་འབུལ་མཁན་སུ་རེད། སྦེལ་ཀོབ་བོད་ཁྱིམ་གྱི་སློབ་མ་བསོད་ནམས་ཀྱི་ཞུ་གསོལ་འདེབས་དོན་ཟེར། སྦེལ་ཀོབ་བོད་ཁྱིམ་དུ་ཡིན་པའི་གི་སློབ་མ་བསོད་ནམས་ཀྱི་ཞུ་ཡག་གི་ཁྱེད་རང་ལ་ཞུ་ཡག་གི་ཞུ་གསོལ་བ་འདེབས་ཡག་གི་འདི་དོན་དག་སྙིང་པོ་འདི་ཡིན་ལབ་རེད། ཕྲན་རང་སྔོན་འགྲོ་ནས་བཟུང་འཛིན་གྲྭ་12བར་བུ་ཕྲུག་སྤྱི་མཚུངས་ལྟར་བོད་ཁྱིམ་ནང་སློབ་སྦྱོང་གི་གོ་སྐབས་ཆ་ཚང་ཐོབ་ནས་འདུག་ད། ང་རང་སྔོན་འགྲོ་ནས་བཟུང་ནས་སྔོན་འགྲོ་དང་པོ་ནས་བཟུང་དབྱིན་ཇི་སྐད་ཆ་མ་སྐད་ཅིག་ནས་བཟུང་ནས་འཛིན་གྲྭ་12བར་དུ། བོད་པའི་ཕྲུ་གུ་ཚང་མ་ལ་ཕྲུ་གུ་ཚང་མ་ལ་ཐོབ་ཐང་ཐོབ་པ་ནང་བཞིན་ང་ལ་ཡང་བོད་པའི་ཕྲུ་གུ་ཚང་མ་ཐོབ་པ་ནང་བཞིན་གཅིག་མཚུངས་ནང་བཞིན་ང་ལ་ཡང་སློབ་སྦྱོང་གོ་སྐབས་རག་ནས་ལབ་རེད། སློབ་ཕྲུག་གཅིག་མཚུངས་ལྟར་བོད་ཕྲུག་རྒྱལ་ཁབ་བོད་ཁྱིམ་ནང་སློབ་སྦྱོང་གི་གོ་སྐབས་ཆ་ཚང་ཐོབ་ནས་མཐར་མཐའ་མ་མཐའ་མ་མཐར་2021ལོར་འཛིན་གྲྭ་12ཚན་རིག་སློབ་ཚན་ཐོག་ཟེར་ན་དེ་མཐའ་མ་མཐའ་མ་2012ལོ་ལ་སློབ་ཚན་ཚན་རིག་གི་ཐོག་ནས་རྒྱལ་ཡོངས་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་ལེགས་པར་སོན་ཏེ་སོ་ལ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་གྲྭ་12ཡིག་ཚད་རྒྱལ་ཡོངས་ཡིག་ཚད་དེ་ཡག་པོ་གྲུབ་འབྲས་ཡག་པོ་བྱུང་ནས་ཨང་རིམ་དང་པོ་First Division ཨང་རིམ་དང་པོའི་ནང་ཚུད་ཡོད། First Division ནང་ཚུད་ཡོད། ད་ལམ་ཞུ་བྱའི་གཙོ་བོ་ནི་ད་ངས་ཁྱེད་རང་ལ་ཤེས་རིག་དྲུང་ཆེ་ལ་ཞུ་ཡ་གཙོ་བོ་ག་ཡིན་ཟེར་ལབ་པ་ན་ད་ལམ་ཞུ་བྱའི་གཙོ་བོ་ནི་ཕྲན་རང་འཛིན་གྲྭ་12ཀྱི་ཆེད་ད་དེར་ཁྱེད་རང་ལ་བཤད་ཡ་ལྟེ་བ་ག་ཟེར་ལབ་པ་ཡིན་ན་འཛིན་གྲྭ་12ཀྱི་ཆེད་མཐོ་སློབ་ལེགས་གྲས་ཤིག་ཏུ་ས་རྒྱ་གར་གྱི་མཐོ་སློབ་ག་ས་འདི་ཀོ་ལེཇ་མཐོ་སློབ་ཡུ་ནི་ཝར་སི་ཊི་དཔེ་མི་སྲིད་མཐོ་སློབ་ལེགས་གྲས་ཡག་ཤོས་ཅིག་ལེགས་པའི་གྲས་ཡག་གི་གྲས་ཅིག་ལ་ཡག་གི་ལེགས་གྲས་ཡག་གི་གྲས་ཤིག་ཏུ་ལེགས་གྲས་ཤིག་ཏུ་འཛུལ་ཞུགས། འཛུལ་ཞུགས་འདུག་འཛུལ་ཞུགས་ཨེ་ཌི་མི་ཤོན་ལེན་འདུག་འཛུལ་ཞུགས་ཟེར་ན་ང་ཚོས་འདི་ཟེར་བ་འཛུལ་ཞུགས་ཟེར་དུས་ང་ཚོས་ཨེ་ཌི་མི་ཤོན་ལེན་པ་ཟེར་གྱི་རེད། འཛུལ་ཞུགས་ཀྱིས་འཛུལ་ཞུགས་བྱས་ནས་འཛུལ་ཞུགས་བྱས་ནས་སྨན་གྱི་སློབ་སྦྱོང་ཡང་དག་པ་སྨན་གྱི་སློབ་དཔེ་མི་སྲིད་ཡག་པོ་བྱས་ནས་ཁྲལ་ཙམ་མ་ཡིན་པ་ཡང་དག་པ་བྱས་ཏེ་སྨན་པ་ཚད་ལྡན་སྨན་གྱི་སློབ་སྦྱོང་བྱས་ནས་དམིགས་ཡུལ་ག་སྨན་པ་ཚད་ལྡན་ཆགས་ཡ་རེད་བ། སྨན་གྱི་སློབ་སྦྱོང་ཡང་དག་པར་བྱས་ཏེ་ཡང་དག་པ་ཡི་དཔེ་མི་སྲིད་ཡག་པོ་བྱས་ནས་སྨན་པ་ཚད་ལྡན་ཚད་དང་ལྡན་མིང་དོན་མཚུངས་པའི་སྨན་པ། མིང་ལ་ཡང་སྨན་པ་ཡོད་མཁན། MBBS ཡོད་མཁན། དོན་དག་ལ་ཡང་MBBS གི་དཔེ་མི་སྲིད་ཤེས་ཡོན་ཚང་བསྡད་མཁན། འོ་དེ་མིང་དོན་མཚུངས་པ་ཟེར་མིང་དོན་མཚུངས་པ་སྨན་པ་ཚད་ལྡན་འདུག་ཨ། དེ་སློབ་སྦྱོང་ཡང་དག་པ་བྱས་ཏེ་སྨན་པ་ཚད་ལྡན་ཞིག་ཏུ་མིང་དོན་མཚུངས་པའི་སྨན་པ་ཟེར་ད་ཞིག་ཏུ་བྱ་རྒྱུ་འདུན་པ་ཟེར་འདུན་པ་ཟེར་འདོད་པ་རེད་བ། འདུན་པ་མཆིས་མཆིས་ལགས་ཟེར་འདོད་པ་ཡོད་མཆིས་ཟེར་ཡིན་པ། མོ་ཆ་དགོས་མཆིས་ཟེར་ཡོད་པ་མཆིས་ལགས་ཡོད་ལགས་ཟེར། ཡིན་ན་ཡང་ལ་འོན་ཀྱང་ཟེར་ཡིན་ན་ཡང་ལབ་རེད། ཕ་མ་སྤུན་མཆེད་སོགས། ཕ་མ་དང་སྤུན་མཆེད་ལ་སོགས་པ། རོགས་པ་བྱེད་མཁན། རོགས་པ་བྱེད་མཁན་སྐལ་མེད། རོགས་པ་བྱེད་མཁན་མ་མཆིས་མ་མཆིས་པས། མ་མཆིས་ཡོད་མེད་པ་ལ་བརྟེན་ནས། མ་མཆིས་པས་མེད་པ་ལ་བརྟེན་ནས། དཔལ་འབྱོར་གྱི་དཀའ་ངལ་འཕྲད་རྒྱུ་ནི་གདོན་མི་ཟ་ཟེར། ད་གའུ་གའུ་ད་ནར་གདོན་ནི་གདོན་མི་ཐེ་ཚོམ་མེད་ཟེར་ལབ། ཐེ་ཚོམ་ཡོད་མ་རེད་དེ། རྒྱུ་མཚན་དེ་ལ་བརྟེན་ནས་ང་རང་སྤྱིར་བཏང་ག་ས་འདི་སློབ་སྦྱོང་བྱེད་འདོད་ཡོད་དེ། ཕ་མ་སྤུན་མཆེད་ལ་སོགས་རོགས་རམ་བྱེད་མཁན་མེད་པ་ལ་བརྟེན་ནས་སླད་མ་འོངས་པ་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་འཕྲད་ཡ་ཡིན་པ་བཤད་མི་དགོས་པ་རེད་ལབ་རེད། ཐེ་ཚོམ་ཡོད་མ། གདོན་མི་ཟ་ཟེར་ན་ཐེ་ཚོམ་ཡོད་མ་རེད་ཟེར། དེ་མི་ཟ་བ་གདོན་མི་ཟ་བར་བརྟེན། ཐེ་ཚོམ་མེད་པར་བརྟེན། དགོངས་པ་ཆེ་བཞེས་ཀྱིས་དཔེ་མི་སྲིད་དགོངས་པ་ཆེན་པོ་བཞེས་ནས། དགོངས་པ་ཆེ་བཞེས་ཀྱིས་ཤེས་རིག་ནས་ཟེར། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་འགྲོ་གྲོན་གྱི་འགྲོ་གྲོན་གྱི་རམ་འདེགས། རམ་འདེགས་ཟེར་ན་རོགས་པ་རེད། འགྲོ་དོན་གྱི་རམ་འདེགས་ཅི་ནས་ཀྱང་ཅི་ནས་ཀྱང་ཟེར་ན་ཡིན་གཅིག་མིན་གཅིག་ཅི་ནས་ཀྱང་གནང་སྐྱོང་བཀའ་དྲིན་ཆེ་བ་ཞུ་ཞུ་ཟེར། ད་ཤེས་རིག་ལས་ཁུངས་ནས་ཡིན་གཅིག་མིན་གཅིག་ང་ལ་གང་ཚེ་ཅི་འཛིན་གྲྭ་12བྱས་ལ། སྨན་གྱི་སློབ་སྦྱོང་བྱེད་ཡག་གི་ཆེད་དུ། སྨན་པ་ཆགས་ཡག་གི་ཆེད་དུ་ང་རོགས་པ་བྱེད་མཁན་སུ་གང་མེད། བྱས་ཙང་ཁྱེད་རང་གི་ཤེས་རིག་ལས་ཁུངས་ནས་ངེས་པར་དུ་ང་ལ་ཅི་ནས་ཀྱང་ག་ས་འདི་ཡིན་གཅིག་མིན་གཅིག་ང་ལ་རོགས་པ་གནང་རོགས་གནང་ཟེར་ལབ་རེད། ད་འོ་ན་ལབ། ད་ཁས་ལེན་དམ་བཅའ། སླད་མ་འོངས་ན་ཁོ་སློབ་སྦྱོང་བྱེད་པའི་ཆེད་ལ་རང་མགོ་སུ་དེ་བྱེད་འགྲོ་གི་མེད་ལབ་རེད། སློབ་སྦྱོང་སྒྲུབ་པའི་ཆེད་ལ་བྱ་དུ་མ་སོང་ན་གཤོག་པ་སྐྱེས་སོང་གནམ་ལ་འཕུར་གི་མེད་ལབ་རེད། གཤོག་པ་སྐྱེས་སོང་ན་གང་ཅི་དཔེ་མི་སྲིད་སློབ་སྦྱོང་ཚད་ལྡན་ན་སློབ་སྦྱོང་ཡག་པོ་ཞིག་ཡང་དག་པ་བྱས་ནས་སྨན་པ་ཡང་དག་པ་ཆགས་སོང་ན། སྨན་པ་ཚད་ལྡན་ཆགས་སོང་ན། སླད་མ་འོངས་པར་མཐོ་སློབ་མཐར་སོན་མཚམས་ས་ད་མཐོ་སློབ་སློབ་སྦྱོང་སྨན་པའི་སློབ་སྦྱོང་ཚང་མ་ཚར་ཕྱིན་པའི་ཚེ་ལ། བོད་པའི་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ནང་ཞབས་འདེགས་ཞུ་རྒྱུའི་སོང་བོད་སྤྱི་ཚོགས་ནང་ཞབས་འདེགས་ཞུ་རྒྱུའི་དམ་བཅའ་དང་ཁས་ལེན་གཙང་མ་ཞུ་རྒྱུ་ལགས། ཁས་ལེན་སླད་མ་འོངས་པར་སྨན་པའི་སློབ་སྦྱོང་ཐོན་པའི་རྗེས་ལ། བོད་པའི་སྤྱི་ཚོགས་ནང་དགོས་མཁོ་ག་བ་ཡིན་ན་ག་བ་དགོས་ཀྱི་ཡོད་པ་ཡིན་ན་ཞབས་འདེགས་ཞུ་རྒྱུ་གི་དམ་བཅའ་དང་ཁས་ལེན་གཙང་མ་ཞུ་རྒྱུ་ལགས་ན། དེ་དོན་སོགས་ངས་གང་ཞུ་བ་དེ་གང་ཞུ་བའི་དོན་དག་དེ་དགོངས་འཇགས་སམ་ཐུགས་ལ་བཞག་ནས། དགོངས་འཇགས་ཀྱིས་ཐུགས་བརྩེ་མི་གཡེལ་བ། ཐུགས་ཀྱི་བརྩེ་བ་དེ་ནམ་ཡང་མི་གཡེལ་བ་ཟེར་དུས་ང་ལ་ད་ཐུགས་ཀྱི་བརྩེ་བ་མ་དོར་བ། བརྩེ་བ་དེ་མ་དོར་བ་ནམ་མི་གཡེལ་བར། མཁྱེན་མཁྱེན་མཁྱེན། མཁྱེན་མཁྱེན་གཅིག་ཏུ་འདུག་མཁྱེན་མཁྱེན་གཉིས་པ་དེ་འགྲེང་བུ་གཉིས་ཡོད་རེད། མཁྱེན་མཁྱེན་གོང་མིང་པས་གོང་མིང་གོང་དུ་ཡོད་མིང་གོང་དུ་ཡོད་པའི་མིང་། གོང་མིང་པས་ཟེར་ཡང་སོ་ཡང་དེ་ཡང་བསྐྱར་མིང་ལབ་མི་འདུག་བ། སྒང་ལ་མིང་གཅིག་ལབ། གོང་དུ་བཤད་པའི་མིང་གོང་མིང་པས་གུས་འདུད་བཅས། ཕྱི་ལོ་2021ཟླ་བ་6པའི་ཚེས་7ཉིན་བཟང་པོར་ཕུལ། སོ་འདི་ཁ་སང་སྙན་ཞུ་གི་དཔེ་མཚོན་གཅིག་རེད། བྱས་ཙང་འདི་ངས་གོང་དུ་ཞུ་བ་ནང་བཞིན་ཁྱེད་རང་ཚོ་འདི་ལ་ཡང་ང་ཚོ་ཇི་མ་ཇི་བཞིན་ཕར་ཞུ་ཡང་ཡོད་མ་རེད། ད་འདི་འདྲ་བོ་བྱས་ནས་ཁྱེད་ཚོ་ག་རེ་བྱེད་ལབ་པ་ཡིན་ན། ཁྱེད་རང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཡིན་ཁུལ་བྱས་ནས་ཡིན་རུང་མིན་རུང་གང་ཅི་ཕ་གི་ནང་ལ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་ཤེས་ཚན་འགན་འཛིན་ཤེས་ཡོན་འགན་འཛིན་ལ་སྙན་ཞུ་འོང་འདི་འདྲ་བོ་ཞིག་སྙན་ཞུ་བཏང་ཡ་རེད། བྱས་ཙང་འོ་དེ་ངེས་པར་དུ་ཁ་གོང་དུ་ཞུས་པ་ནང་བཞིན་འཛིན་ལས་ནང་ལས་གང་སྤྲད་པ་དེ་དུས་ཐོག་ཏུ་གནང་རོགས་གནང་། ཁོ་འགྲིག་མ་འགྲིག་100%ཐམ་པ་འགྲིག་པ་ཟེར་ཡོད་མ་རེད། ངས་100%ཐམ་པ་འགྲིག་པ་དགོས་ཟེར་ཡོད་མ་རེད། ཡིན་ན་བྱེད་དགོས་ཡ་དེ་གནད་འགག་རེད་ད། མ་བྱས་པ་ཡིན་ན་འགྲིག་མི་འགྲིག་གི་དབྱེ་བ་ཕྱེ་ས་ཡོད་མ་རེད་བ། འགྲིག་པ་ཡིན་ན་ཕར་ན་བྲིས་པ་ཡིན་ན་ཁོ་པས་ཡག་པོ་བྲིས་ཤག་ཡག་པོ་བྲིས་མི་འདུག་ངས་ཀློག་ཡ་ཡོད་རེད་བ། བྱས་ཙང་ཁ་ཐུག་ལ་ངས་ཁ་ཤས་ལ་ཁ་ཐུག་ལབ་ཡ་བྱུང་། ཁྱོད་དཔེ་མི་སྲིད་གཙང་མ་ཡག་པོ་བྲིས་ཤག་བྲིས་དེབ་ཡག་པོ་ཐུགས་ཆེན་ལབ་ཡ་བྱུང་། བྱས་ཙང་ཚང་མ་ཐུགས་སྣང་གནང་རོགས་གནང་། ཚང་མ་ལ་འཚམས་འདྲི་ཡོད།